ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པར་ལྟ་བ་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ། ད་ཁོ་གཉིས་ཀྱི་དམག་འཁྲུག་འདི་འབྲེལ་དེ་འགྲོ་ཡིན་པ་དང་། དེ་བཞིན་གྱི་འཛམ་བུ་གླིང་ནང་ལོགས་ད་དམག་འཐབ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཞིབ་འཇུག་གི་ལྟེ་གནས་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་ད་དེ་གའི་ཞིབ་འཇུག་བྱས་པ་ནང་ལོགས་ལྟ་བ་ཡིན་ན། ད་ཕྱི་ཟླ་བདུན་པ་དང་བརྒྱད་པ་འདི་གི་བར་ལ། ཡུ་ཁུ་རེན་གྱི་དམག་དཔུང་ནི་གི་ས་ཆ་མང་པོ་ཅིག་ད་ར་ཤི་ཡ་གི་ལག་པ་ནས་ཚུར་ལེན་ཐུབ་ཡོད་ཚུལ་དེ་འདྲ་གི་སྙན་ཐོ་ཐོན་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་བརྒྱད་པའི་གི་ཚེས་པ་26ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ད་ལྟ་སྙན་ཐོ་ཐོན་པ་ཅིག་ལ་ལྟ་ན། ར་ཤི་ཡ་གི་ལག་པ་ནས་ཡུ་ཁུ་རེན་དམག་དཔུང་གི་ས་ཆ་མང་པོ་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཆི་ཟེར་གི་རེད་གོ། ཅིག་སྙན་ཐོ་བཏོན་མཁན་དེ་འདྲ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་ལྷག་པར་དུ་དམག་འཐབ་དང་དེ་འདྲ་གི་ཐོག་ལ་ད་ཞིབ་འཇུག་བྱེད་མཁན་གི་ལྟེ་གནས་དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ལ་ད་ISW་ལབ་འདུག་བ། དེ་ཨ་མི་རི་ཀ་ནང་ལོགས་ལ་རྟེན་གཞི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཐོག་ནས་ད་མ་ཡི་གེ་རིང་པོ་འདོན་པ་ཡིན་ན། Institute for the Study of War་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ལོ་དེ་ད་འཛམ་བུ་གླིང་ནང་ལོགས་ཀྱི་དམག་འཐབ་དང་འབྲེལ་བའི་དེ་ལ་ད་ཞིབ་འཇུག་གི་བྱེད་མཁན་གྱི་དམིགས་བསལ་གྱི་ལྟེ་གནས་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་ད་རེས་ཀྱི་སྙན་ཐོ་འདི་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྙན་ཐོ་འདི་ནང་ལོགས་ལ་བལྟ་བ་ཡིན་ན། དེ་ནི་ད་ལྟ་ཁོ་གཉིས་བར་དམག་འཁྲུག་རྒྱག་བཞིན་པའི་གི་ས་ཆ། ལྷག་པར་དུ་ཡུ་ཁུ་རེན་གྱི་ས་ཆ་མང་པོ་དེ་སྔོན་ཤོར་སོང་བ། ད་དེ་ནི་ཁོ་རང་ཚོ་གི་ས་ཆ་འགའ་ཚུར་ལེན་ཐུབ་ཡོད་ཚུལ་སྙན་ཐོ་ཐོན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ག་བ་ག་བ་ལ་རེད་འདུག་ཟེར་དུས་ཙམ་པ། ད་གཅིག་དེ་ཡིན་ན་ས་ཆ་ད་ལྟ་ཡུ་ཁུ་རེན་གྱི་ར་ཤི་ཡ་གི་ལག་པ་ནས་ཚུར་ལེན་ཐུབ་ཡོད་ཚུལ། དེ་ནས་ཡུ་ཁུ་རེན་གྱི་དམག་དཔུང་དེ་ད་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕར་འབུད་རྒྱག་ཇེ་མང་མང་གཏོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ས་ཆ་དེ་ཚོ་ཡིན་ན་ད་ཡུ་ཁུ་རེན་གྱི་ལག་པ་ནས་ར་ཤི་ཡ་གི་དེ་སྔོན་བཙན་བཟུང་བྱས་སོང་བ། དེ་ནས་བཙན་བཟུང་བྱེད་ས་ནས་ཁོ་རང་ཚོ་གིས་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕར་ཕུད་ནས་ཁོ་རང་ཚོ་གི་ས་ཆ་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་འདུག་ད་གཅིག་དེ་ཡིན་ན་ད་ལྟ་ས་ཆ་དེ་སི་ལོ་ཝི་ཡན་སིག་ཨེ་སི་སི་ལབ་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ནས་ཡུ་ཁུ་རེན་གྱི་ས་ཆ་གང་ཙམ་ཅིག་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་བཞིན་གྱི་ད་ལྟ་དི་པྲོ་ཝ་ལབ་ཡ་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེའི་གི་ཤར་ཕྱོགས་ཀྱི་ངོས་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་གང་ཙམ་ཅིག་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ལི་མན་ལབ་ཡ་ས་ཆ་ཅིག་འདུག་ད་དེའི་གི་ལྷོ་ནུབ་མཚམས་ནས་ཨ་ནི་ཡུ་ཁུ་རེན་དམག་དཔུང་གི་ས་ཆ་གང་ཙམ་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་རེད་དེ་ཤག་དེ་དང་མཉམ་དུ་ད་ས་ཆ་གཞན་པ་ཅིག་འདུག་འདི་ནང་ལོགས་ནས་ས་ཁུལ་གཉིས་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་ས་ཆ་འདི་ལ་སྤྱི་ཡོངས་ནས་གོ་རྒྱུ་དེ་ཧུ་ལི་ཡ་པོལ་ཨེ་རི་ཡ་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ནས་ས་ཆ་གཅིག་དེ་ནོ་བོ་སོ་ལོ་སི་ཤི་ནེ་ལབ་ཡ་དེ་འདྲ་གཅིག་དང་། གཞན་པ་དེ་འདྲ་ཡིན་ན་ཤི་རོ་ཀི་ལབ་ཡ་འདི་གཉིས་ས་ཁུལ་ནང་ལོགས་ནས་ཡུ་ཁུ་རེན་གྱི་ས་ཆ་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཡིན་ན། ད་ཁོ་གཉིས་བར་དམིགས་བསལ་གྱི་ཤར་ཕྱོགས་མདུན་ངོས་རྒྱག་བསྡད་པ་དང་ཡུ་ཁུ་རེན་གྱི་ས་ཆ་གཙོ་བོ་ཤོར་སོང་བ་གཅིག་ཆགས་བསྡད་པ་ཛ་པོ་རི་ཤི་ཡ་ཟེར་ཡ་དེ་རེད་ནི་ལ་མི་རེད། ད་དེའི་གི་ནུབ་ཀྱི་ངོས་ནས་ཨ་ནི་ཡུ་ཁུ་རེན་དམག་དཔུང་གི་ས་ཆ་གང་ཙམ་ཅིག་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཨ་ནི་ད་ཞིབ་འཇུག་ཕུགས་འཕེར་བ་དང་གདེང་འཇོག་ཆེན་པོ་བྱེད་ས་དེ་ལྟེ་གནས་ཀྱིས་བརྩི་གི་འདུག་ད་ལྟ་གི་འདི་འཛམ་བུ་གླིང་གི་དམག་འཐབ་དང་འབྲེལ་བའི་དེ་ཡིན་དུས་ཙམ་པ་ད་འདིའི་གི་ཁོ་གཉིས་བར་གྱི་དམག་འཐབ་དང་འབྲེལ་ཨ་ནི་སྙན་ཐོ་གསལ་ཤོས་ཤིག་ཐོན་ནས་འདི་ནང་ལོགས་བལྟ་བ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་དེ་ཚོ་ནང་ལོགས་ནས་དེ་ནས་ཡུ་ཁུ་རེན་གྱི་ས་ཆ་གང་ཙམ་གང་ཙམ་དེ་འདྲ་ཚུར་ལེན་ཐུབ་ཡོད་པའི་གི་གནས་ཚུལ་དང་། དེ་ད་ལྟ་ཡིན་ན་ས་ཆ་འདི་ཚོ་ནས་ཡུ་ཁུ་རེན་གྱི་དམག་དཔུང་དེ་ཕར་མདུན་ལ་ཇེ་མང་ཤོད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་སྤྱི་ཡོངས་ནས་བལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་ད་ས་ཆ་ད་ལྟ་ཚུར་ལེན་ཐུབ་རྒྱུ་དེ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཕྱི་ཟླ་བདུན་པའི་གི་ཚེས་1ནས་དེ་ནས་ད་ལྟ་བར་དུ་ལ་ཕལ་ཆེར་བརྩི་གི་ཡོད་ས་རེད། དེ་བར་ལ་ད་འདིའི་གི་དམིགས་བསལ་གྱི་ད་ས་ཆ་ག་ཚོད་ཚུར་ལེན་ཐུབ་ཡོད་མེད་དེ་གི་ཐོག་ལ་རྩིས་བརྒྱབ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་འདི་གི་ཐོག་ནས་བལྟ་བ་ཡིན་ན་སྤྱི་ཡོངས་ནས་ད་ལྟ་ས་ཆ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་གི་ད་ཆི་ཟེར་གི་རེད་ཅིག་ཕར་མདུན་སྐྱོད་ཇེ་མང་དང་ཨ་ནི་ས་ཆ་གང་ཙམ་གང་ཙམ་དེ་འདྲ་ཚུར་ལེན་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་དུས་ཆེ།